གཟིགས། ནས་གལ་ཆེ་ཤོས་དེ་ཕྱག་དཔེ་ཡག་པོ་གཟིགས། ཨོ། མཁས་བཙུན་བཟང་གསུམ་འཛོམས་པ་ཅིག་དགོས་རེད་བ། དེ་ཡིན་དུས་ད་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་དེ་ནི་མཁས་བཙུན་བཟང་གསུམ་ཆ་ཚང་འཛོམས་པ་ཅིག་ཡོང་གི་རེད་ལ། དེ་ཡོང་བའི་སྨོན་ལམ་རྐྱང་པས། སྨོན་ལམ་རྐྱང་པས་ཀྱི་འགྲིག་གི་མ་རེད། ལག་ལེན་བསྟར་དགོས་པ། ཨ་ནི་ཅིག་གི་ཕྱག་དཔེ་ཡག་པོ་གཟིགས། ཉམས་ལེན་ཡག་པོ་གནང་། ག་ལེ་ག་ལེ་གནང་ལ། ཨ་ནི་ཞབས་ཕྱི་ཚོ་ལ་ཡང་རྦད་དེ་ནི་གུ་དོག་པོ་བཟོ་མ་བྱ། ང་ཚོ་སྒོམ་རྒྱབ་ནས་སྒོམ་ལ་བཟང་རྗེས་སུ་འགྲོ་བ་ཟེར། སྒོམ་ལ་དེ་ནི་སུན་འགྲོ་བ། དེ་ནི་ངན་རྗེས་སུ་འགྲོ་བ་དེ་འདྲ་ཡོང་ན་འགྲིག་གི་མ་རེད། མཚམས་འདི་དེ་ག་ཟེར་ནས་ཨུ་ཚུགས་རྒྱབ་དྲགས་ན། ད་མཚམས་དེ་ག་དུས་གྲོལ་ཡོང་བསམ། སང་ཉིན་གྲོལ་ཚར་དུས་ག་ཟེར་ད་འགྲིག་སོང་ང་མཚམས་གྲོལ་སོང་བསམ་ནས་དེ་ནི་མཆོང་འགྲོ་གི་རེད་བ། དེ་འདྲ་པོ་འགྲིག་གི་མ་རེད། མཚམས་དེ་མཚམས་གྲོལ་ན་ཡང་ད་དུས་ཚོད་ཚང་སོང་སྟེ་ང་ཉམས་ལེན་ད་རུང་བྱེད་རྒྱུ་དེ་རེད་བསམ། མུ་མཐུད་བྱེད་པ། མུ་མཐུད་པ་དེ་འདྲ་ཅིག་བསམ་བློ་བཏང་། ཡ། ཡ་རིན་པོ་ཆེ། ལགས་སོ། ཨོ་ཡ།